ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་23་ཆད་པའི་24་དང་། ཕྱི་ལོ་2025་ལོའི་ཟླ་བ་དགུ་པའི་ཚེས་15་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་གསར་པ་མཆོག་ལ་དགའ་བསུའི་འཚམས་འདྲི་བསྩལ་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་སི་པི་རཱ་དྷ་ཀྲིཤ་ནན་མཆོག་ལ་འཚམས་འདྲི་ཞུས་པའི་སྐོར། གྲོས་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་ལྔ་ནས་རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པར་ཐུགས་འཚབ་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་དུ་སྐུ་ཡི་གོ་སྟོན་གྱི་བྱམས་བརྩེ་ལོ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་བལ་ཡུལ་གྱི་སྲིད་བློན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་བསྩལ་ཡོད་པ་རེད། དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་ནས་བོད་མི་དང་བལ་པོའི་དབར་ལ་འབྲེལ་ལམ་དམ་ཟབ་ཡོད་སྐོར་བཀའ་སྩལ་ཞིང་། ཕྱི་ལོ་1959་ལོར་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་རྗེས། བལ་ཡུལ་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་སྦྱོར་བཞིན་པ་དེ་དྲིན་ཆེན་པོ་ཡིན་ཅེས་དང་། བལ་ཡུལ་དུ་གནས་སྡོད་བོད་མི་ཉུང་ཤས་ལས་མེད་ཀྱང་། གནས་ཡུལ་གཞུང་གི་དཔལ་འབྱོར་གོང་འཕེལ་ཐད་ལ་ཕན་གྲོགས་ཡོང་གི་ཡོད་པ་ཐུགས་ཡིད་ཆེས་མཛད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ཤས་ནང་བལ་ཡུལ་དུ་གང་ཅིའི་ཐད་ནས་ཡར་རྒྱས་གོང་འཕེལ་དུ་ཕྱིན་པ་དང་། གྲུབ་འབྲས་དེ་དག་དོན་དངོས་སུ་ཉམ་ཐག་འཁོས་ཞན་དང་དགོས་མཁོ་ཅན་གྱི་མི་མང་གི་འཚོ་བའི་གནས་སྟངས་ཡར་རྒྱས་སུ་གཏོང་ཐུབ་རྒྱུ་ནི་དེ་བས་ཀྱང་དོན་སྙིང་ལྡན་པ་ཞིག་ཡིན་སྐོར་བཀའ་སྩལ་ཏེ། གསར་དུ་བསྐོ་གཞག་བྱུང་བའི་སྲིད་བློན་མཆོག་ནས་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་སི་པི་རཱ་དྷ་ཀྲིཤ་ནན་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་ལ་སྐུ་ཞབས་སི་པི་རཱ་དྷ་ཀྲིཤ་ནན་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་གྱི་ལས་ཁུར་དམ་འབུལ་ཞུས་པར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཐོག་ནས་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། སྲིད་འཛིན་གཞོན་པར་བདམས་ཐོན་བྱུང་བ་དེ་ནི་ཁྱབ་ཁོངས་མི་མང་གིས་སྐུ་ཞབས་ཁོང་གི་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་མཚོན་ཐུབ་ཅེས་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་འདས་པའི་ལོ་ངོ་60་ལྷག་གི་རིང་རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་སྣེ་ལེན་མཐུན་འགྱུར་གང་ཡོང་གནང་བཞིན་པ་དང་། རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པ་འདི་ཡིས་བཙན་བྱོལ་བོད་མི་རྣམས་ལ་སོ་སོའི་རིག་གཞུང་དང་སྐད་ཡིག། ངོ་བོ། ཡུལ་སྲོལ་གོམས་གཤིས་བཅས་མི་ཉམས་རྒྱུན་འཛིན་ཐུབ་ཡོད་པར་བཀའ་དྲིན་རྗེས་དྲན་ཞུས་འདུག། ཁ་ཉིན་ཕྱི་ཚེས་13་རེས་གཟའ་སྤེན་པའི་ཉིན་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་བཞི་པའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། དེ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་བཞི་པའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས། སྤྱི་འཐུས་རྣམ་པས་གཞིས་བཞུགས་བོད་མི་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས། བློས་གཏོང་བཅས་ལ་ཡི་རང་གུས་འདུད་དང་། རྒྱ་གར་གཞུང་མང་གཉིས་ཀྱིས་ད་བར་བོད་དོན་ཐོག་ལ་འགྱུར་བ་མེད་པར་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། རྒྱལ་སྤྱིའི་ནང་བོད་ནང་གི་གནས་ཚུལ་དྲིལ་བསྒྲགས་དང་བོད་དོན་ལས་འགུལ་གང་མང་སྤེལ་དགོས་པ། སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་སྐབས་བོད་ནང་གི་བོད་མི་ཚོ་ལ་མི་གནོད་པའི་ཡིད་གཟབ་དགོས་པ། རང་དབང་ལུང་པའི་ནང་ལ་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཤུགས་ཆེ་རུ་གཏོང་ཐབས་དང་། སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པ། རྒྱལ་བའི་བཀའ་དགོངས་སྒྲུབ་རྒྱུ་དང་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་གནད་འགག། བོད་རྒྱ་འབྲེལ་མོལ་བསྐྱར་མཐུད་སོགས་ཀྱི་སྐོར་ལ་གསུངས་རྗེས། དོན་ཚན་བདུན་ཅན་གྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། གྲོས་ཆོད་དང་པོ། རྒྱ་ནག་དམར་གཞུང་གིས་བོད་ས་ཧམ་བཟུང་བྱས་པ་ནས་ད་བར་བོད་མི་རྣམས་ལ་བཙན་གནོན་དང་སྡུག་སྦྱོང་མནར་གཅོད་འོག་བོད་བསྟན་སྲིད་མི་རིགས་ཀྱི་རང་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རང་དང་། འཕགས་མཆོག་འཇིག་རྟེན་མགོན་པོས་རྗེས་སུ་བཟུང་ནས་སླར་ཡང་བོད་གངས་ཅན་ལྗོངས་སུ་སྐྱེས་ཤིང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་རྨད་བྱུང་མཛད་རྗེས་འཇོག་གནང་ཡོང་བའི་སྨོན་འདུན་དང་། ཕྱི་གླིང་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ། གཉིས་པ། རྒྱ་ནག་དམར་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་སྔར་ལས་མང་བ་ཆེད་འཛུགས་ཀྱིས་བོད་ཀྱི་བྱིས་པ་ལོ་4་ཡན་ཆོད་རང་གི་ཕ་མ་དང་སྤྱི་ཚོགས་སྐད་ཡིག་རིག་གཞུང་དང་བཅས་པ་ཁ་བྲལ་དུ་གཏོང་བཞིན་པའི་རྒྱ་སྒྱུར་གྱི་སྲིད་བྱུས་དང་། དགོན་སྡེ་ཁག་གི་ནང་དུ་ལོའི་ཚད་བཀག་བཟོས་ཏེ་ལོ་ཆུང་གྲྭ་བཙུན་བརྒྱ་ཕྲག་མང་པོ་བཙན་གྱིས་དགོན་པ་ནས་ཕྱིར་འབུད་བཏང་དང་གཏོང་བཞིན་པ། སྒེར་གཉེར་སློབ་གྲྭ་ཁག་བཙན་གྱིས་སྒོ་རྒྱག་བཅུག་པ། བོད་ཡིག་མཐོ་རྒྱུགས་ཀྱི་ཡིག་ཚད་ནང་གཏོང་རྒྱུ་མེད་པ་ཟེར་བ་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་དང་། བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱ་རྒྱུ་བཅས་ལ་རང་དབང་སྤྲོད་དགོས། གསུམ་པ། པཎ་ཆེན་སྐུ་ཕྲེང་19པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་དཔལ་བཟང་པོ། ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་རྒྱ་ནག་གི་བཙན་འོག་ཏུ་སྡུག་སྦྱོང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་བཏང་ནས། ཁོང་རྣམ་པའི་ཚེ་སྲོག་ལ་འགན་འཁུར་ཐོག་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་དུ་འཇུག་དགོས་པ་ནན་བརྗོད་བྱ་རྒྱུ། བཞི་པ། ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འཛིན་རྒྱུ་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་པས། རྒྱ་ཕྱོགས་ནས་གཡས་བཀག་གཡོན་སྒྲིལ་གྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་ཚེ། མ་འོངས་ཛ་དྲག་གནས་ཚེ། སྤྱི་གཞུང་འགན་འཁུར་ཚང་མ་རྒྱ་ནག་དམར་གཞུང་ལ་ཡོད་པ་ནན་བརྗོད་བྱ་རྒྱུ། ལྔ་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པ་དང་འབྲེལ་ཆོས་ཚོགས་ཐེངས་15་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་སྐུ་ཕྲེང་རྒྱུན་དུ་ཕེབས་རྒྱུའི་ཞལ་བཞེས་བཟང་པོ་བཀའ་དྲིན་སྨིན་སྩལ་བྱུང་བ་དང་། ཆོས་ཚོགས་ཐེངས་15་པའི་གྲོས་ཆོད་བཅས་ཀྱི་དགོངས་དོན་ལས། རྒྱ་ནག་དམར་གཞུང་ནས་ཆབ་སྲིད་སྒེར་དབང་གི་ཐེ་བྱུས་ཇི་རིགས་བྱུང་ཚེ་ངོས་ལེན་ནམ་ཡང་མེད། དྲུག་པ། བོད་རང་སྐྱོང་ལྗོངས་ཟེར་བ་བརྩིས་ནས་ལོ་60་འཁོར་བའི་ཀྲུང་དབྱང་སྐུ་ཚབ་ཚོགས་པས་སྣེ་ཁྲིད་བྱས་པའི་ཚོགས་ཆུང་ཞིག་བོད་ཀྱི་རྒྱལ་ས་ལྷ་སར་སླེབས་པ་དང་། སྐབས་དེར་ཆབ་སྲིད་ཀྱི་ཇུས་ངན་བཤམས་ཏེ་བཙན་གནོན་འོག་ནས་བོད་མི་རྣམས་ཀྱིས་དགའ་བསུ་ཡོད་པའི་རྣམ་པ་ཤུགས་ཆེར་བསྟན་བཅུག་པ་དང་། ཡང་སྙིང་དམར་ཤོག་ཚོགས་པའི་ལོ་རྒྱུས་དང་ཆབ་སྲིད་སྐོར་སློབ་གསོ་དང་དྲིལ་བསྒྲགས་ཀྱི་སྐོར། རྒྱ་མི་རིགས་ཀྱི་སྐད་ཡིག་ལ་བཀོལ་སྤྱོད་ཤུགས་ཆེར་གཏོང་ཐབས། མི་རིགས་མཉམ་བསྲེས་ཡོང་ཐབས་སྐུལ་འདེད་དགོས་པ་བཅས་གཙོ་བཟུང་གིས་མདོར་ན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་འཆར་གཞི་རང་ཡིན་པ་གསལ་བསྟན་འདུག་པས། དེར་ངོས་ལེན་གཏན་ནས་མེད་པ་མ་ཟད་མཐའ་གཅིག་ཏུ་ངོ་རྒོལ་ཡོད། བདུན་པ། རྒྱ་ནག་དམར་གཞུང་གིས་བོད་ས་ཧམ་བཟུང་བྱས་པ་ནི། རྒྱ་གཞུང་གིས་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་བཙན་གནོན་འོག་གཞིས་ལུས་བོད་མི་རྣམས་ཉིན་མཚན་འཁྱོལ་དཀའ་བའི་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། གཞིས་བྱེས་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ཀྱི་ལྷག་བསམ་དང་དཔའ་མཛངས་སྙིང་སྟོབས་བླ་ན་མེད་པའི་མཛད་རྗེས་བཅས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ། རང་དབང་ལུང་པར་ཡོད་པའི་བོད་མི་རྣམས་ཀྱིས་གོ་སྐབས་དམ་འཛིན་གྱིས་བོད་དོན་དྲིལ་བསྒྲགས་དང་སྲིད་གཞུང་ཁག་ལ་ཞུ་གཏུག་ལས་འགུལ་སོགས། བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་ཡི་གེ་ཡུལ་སྲོལ་གོམས་གཤིས་སོགས་མི་ཉམས་རྒྱུན་འཛིན་བྱ་རྒྱུ་བཅས་ཀྱི་ནུས་པ་གོང་མཐོར་གཏོང་རྒྱུ་ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་བྱ་དགོས་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། དེ་ཡན་ཆོད་ཀྱི་ཐོག་ནས་ད་ཚིག་དོན་གྱི་ཆ་ལས་གསུང་ཆོས་ཚང་མ་གསལ་བཤད་ཟིན་པ་ཡིན། ཐེངས་འདིར་གྲོས་ཆོད་དོན་ཚན་བདུན་འདུག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་མངགས་ནས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1959་ལོར་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དུས་ཡུན་རིང་པོ་ནས་གར་སོང་ཆ་མེད་དུ་གྱུར་བའི་གནད་དོན་ལ་ཐུགས་འཚབ་གནང་འདུག་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གར་སོང་ཆ་མེད་དུ་གྱུར་བའི་གནད་དོན་དང་གྲངས་ཉུང་མི་རིགས། རིག་གཞུང་། ཆོས་དད་རང་དབང་། སྨྲ་བརྗོད་རང་དབང་བཅས་ཀྱི་དམིགས་བསལ་ཆེད་མཁས་པ་ལྔ་ཐུན་མོང་ནས་རྒྱ་ནག་གཞུང་གིས་བོད་ཀྱི་བླ་ཆེན་དབུ་ཁྲིད་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་དང་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་བྱེད་བཞིན་པར་ཐུགས་འཚབ་བསྟན་པའི་ཡིག་འབྲེལ་ཞིག་རྒྱ་ནག་གཞུང་ལ་བཏང་ཡོད་པ་རེད་འདུག་ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་15་ཉིན་འཁོད་ཡིག་འབྲེལ་འདིའི་ནང་ཕྱི་ལོ་2007་ལོའི་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཕྱོགས་ཀྱི་སྒྲིག་གཞི་དང་། ཕྱི་ལོ་2017་ལོའི་ཆོས་དད་ཁྲིམས་སྒྲིག་ཟེར་བའི་དགོངས་དོན་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཐད་ལ་རྒྱ་ནག་གཞུང་ཕྱོགས་ནས་ཆོག་མཆན་བརྒྱུད་ལུགས་བཤད་པ་འདི་ནི་བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་རྡོག་རོལ་དང་སྲིད་གཞུང་གིས་བསྐོ་གཞག་བྱས་པའི་མ་འོངས་རྒྱལ་བའི་ཡང་སྲིད་དེར་བོད་མིའི་རིག་གཞུང་དང་ཆོས་ལུགས་སྤྱི་ཚོགས་ནས་ངོས་ལེན་མེད་པ་ཞིག་ཏུ་འགྱུར་ངེས་ཡིན་པ་གསུངས་འདུག་ཕྱོགས་མཚུངས་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་གིས་ཕྱི་ལོ་1995་ལོར་དགུང་གྲངས་6་ལ་སོན་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་འཛིན་བཟུང་བཙན་ཁྲིད་བྱས་པ་དང་། ལོ་ངོ་30་རྗེས་སུའང་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གིས་ཁོང་རྒྱུན་ལྡན་གྱི་མི་ཚེ་སྐྱེལ་བཞིན་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་ད་བར་བདེན་དཔང་ར་སྤྲོད་གང་ཡང་བྱུང་མེད་པ་གསལ་སྟོན་གནང་འདུག་ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པའི་ཡིག་འབྲེལ་དེར་དགའ་བསུ་ཞུས་ཤིང་། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པ་འདི་ནི་བོད་མིའི་ངོ་བོ་དང་ཆོས་དད་རང་མོས་ལ་དོ་ཕོག་གཏོང་གི་ཡོད་ཅེས་དང་། ད་ཐེངས་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་གིས་རྡོག་རོལ་གཏོང་བའི་བྱ་སྤྱོད་དེ་དག་ཐེར་འདོན་གནང་བ་བཞིན། རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་ཡང་སྲིད་དེར་བོད་མི་ཚོས་ངོས་ལེན་རྩ་བ་ནས་བྱ་རྒྱུ་མིན་སྐོར་གསུངས་འདུག་ཉེ་ལམ་སྤྱི་ཟླ་དགུ་པའི་ཚེས་11་ཉིན་ལ་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་གཞས་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་གནས་ཚུལ་རྒྱས་པ་འདི་གའི་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་ཕྱི་ཟླ་དགུ་པའི་ཚེས་11་ཉིན་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་ལྷ་སྤྱིའི་གཙུག་ལག་ཁང་ནང་དུ་རྒྱལ་བའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩིའི་བྱེད་སྒོ་གཟབ་རྒྱས་ཤིག་སྤེལ་གནང་སོང་། བྱེད་སྒོ་དེ་ནི་སེ་ར་ལྷ་སྤྱི་དང་གྲྭ་ཚང་བྱེས་སྨད་གཉིས་ཀྱི་སློབ་གྲྭ་དང་སྨན་ཁང་སོགས་སེ་ར་ཐེག་ཆེན་གླིང་ཁྱབ་ཁོངས་ཀྱི་སྡེ་ཚན་བདུན་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག་མཛད་སྒོ་དེའི་ཐོག་རྒྱལ་བའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རིན་པོ་ཆེ། དགའ་ལྡན་ཕོ་བྲང་གི་སྐུ་ཚབ་ཡང་སྟེང་རིན་པོ་ཆེ། དེ་བཞིན་མཁན་ལས་ཟུར་རྣམ་པ་དང་དཔེ་ཁྲིད་དགེ་རྒན་རྣམ་པ། སྦེལ་ཀོབ་གཞིས་ཆགས་ཁུལ་གྱི་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་དང་དགེ་འདུན་པ་རྣམ་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ། སྦེལ་ཀོབ་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་གཉིས་དང་ས་གནས་ཁྲིམས་ཞིབ་པ། ཚོགས་པ་སྡེ་ཚན་ཁག་གི་སྐུ་ཚབ་དང་མང་ཚོགས་བཅས་རྒྱ་ཆེ་མཉམ་ཞུགས་གནང་འདུག་སྐུ་མགྲོན་རྣམ་པས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སྒོ་ནས་གསུང་བཤད་རིམ་པར་གནང་བའི་ནང་། ད་གཞན་དག་ཞུ་ཡ་ཁག་མེད། ད་ད་ལྟ་དེ་ག་སོ་རེད། ང་ཚོ་དེ་ཉི་མ་ལྔའི་རིང་ལ་ རྒྱལ་བ་རིན་པོ་ཆེ་གོ་སྟོན་དང་འབྲེལ་བའི་ཐོག་ནས་ད་ལྟ་དེ་སྲུང་བརྩི་ཞུ་དགོས་པ་རེད། དེ་ཡིན་དུས་དམ་བཅའ་ཉི་མ་གཉིས་ཚོགས་རེད། ད་དམ་བཅའ་ཉི་མ་གཉིས་ཚོགས་ཡ་དེ་ཞེ་པོ་ཅིག་ང་རང་བསམ་པ་ལ་ད་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ད་ཐུགས་ཀྱི་དགོངས་པ་དངོས་གནས་དྲང་གནས་ད་ཡོད་ན་མེད་ན་ཅིག་འགྲུབ་སོང་བསམ་དེ་འདྲ་རེད་དྲན་གྱི་འདུག་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ནང་ལ་ཞུས་ནས་མི་འདུག་ང་རང་ཚོ་མི་སྒེར་སོ་སོའི་མི་ཚེ་ནང་ལ་ཞུས་ནས་མི་འདུག་ད་ང་རང་ཚོའི་གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་འདི་ཆགས་བསྡད་ཀྱི་འདུག་དངོས་གནས་ང་རང་ཚོ་ངོས་ནས་དེ་ནི་དེ་ག་རེ་ཟེར་རེད། ད་སྐྱ་སེར་གང་ལྟར་མི་མང་ཚང་མའི་ངོས་ནས་གནང་དགོས་ཡ་དེ་ག་རེ་ཡོད་ཟེར་ན། རྒྱལ་བའི་དེ་ནི་ག་རེ་ཟེར་ན་བཀའ་སློབ་སྔ་ཕྱི་རིམ་པ་ཕེབས་པ་དེ་གས་དེ་དེ་ནི་ཇི་བཞིན་དུ་དེ་ནི་དངོས་གནས་དྲང་གནས་ང་རང་ཚོ་ག་རེ་ཟེར་རེད། ད་བཀའ་གསུང་ཅི་སྒྲུབ་གནང་བྱས་དེ་ནི་ཤར་བསྐྱོད་བྱེད་དགོས་ཡ་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ཟེར་བ་དང་མི་གསལ་བ་ཅིག་སྐུ་མདུན་ནས་ཐུགས་འགན་བཞེས་སྐོར་ལ། སྐུ་མདུན་རང་ངོས་ནས་ཐུགས་འགན་བཞེས་ཀྱི་ཡིན་ཟེར་གྱི་གསུང་གི་ཡོད་རེད། དོན་དུ་ད་ང་རང་ཚོ་ལ་ལམ་སྟོན་བཀའ་སློབ་དམིགས་བསལ་ཞེ་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་གོ་སྟོན་གོ་སྒྲིག་ཚོགས་པའི་ངོས་ནས་སེར་སྐྱ་མང་ཚོགས་ཡོངས་ལ་ཉིན་གུང་གི་ཞལ་ལག་གནང་བ་དང་། ཉིན་རྒྱབ་ནས་ཚོགས་པ་སྡེ་ཚན་ཁག་དང་སློབ་ཕྲུག་མང་ཚོགས་བཅས་ནས་དགའ་སྟོན་གྱི་ཞབས་གཞས་ཁག་འཁྲབ་སྟོན་གནང་ཡོད་པ་རེད། གཞི་རྩའི་སེ་ར་ཐེག་ཆེན་གླིང་གི་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཕྱི་ཟླ་9་པའི་ཚེས་6་ནས་དབུ་འཛུགས་གནང་སྟེ། དབུ་མ་དང་ཕར་ཕྱིན་གྱི་གཞུང་ཐོག་རྩོད་པའི་བགྲོ་གླེང་དང་སྒྲོལ་དཀར་གྱི་ཆོ་ག་དང་འབྲེལ་བའི་སྒོ་ནས་ཚེ་སྒྲུབ། ཤར་པ་ཆོས་རྗེ་རིན་པོ་ཆེས་སེར་སྐྱ་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་གནང་རྒྱུ་སོགས་ཉིན་གྲངས་ལྔ་རིང་གི་མཛད་རིམ་གོ་སྒྲིག་གནང་འདུག་སེ་ར་ཐེག་ཆེན་གླིང་བླ་སྤྱི་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vot.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།